སྤུན་ཀྱག་ནང་ལ་འགྲོ་བཞིན་བི་ཟི་ཊི་བྱས་སོང་། ཁོ་ཚོ་ཁང་པ་མུབ་བྱེད་ར། ཁང་པ་མུབ་བྱེད་ཙམ་ལ་ཁང་པ་འགྲོ་དེ་གཙང་མ་བཟོ་བ་འགྲོ། ཅི་བ་འགྲོ་ཟེར་བ་བི་ཟི་རོགས་བྱས་སོང་། དེ་ཡིན་བཟོས་ར་མ་ནང་ལ་ཕྱིའུ་རོགས་ལས་ཟེར་ར། ཨ་ནི་བི་ཌིའོ་ཕར་གཞན་པ་གི་བཟོ་རྒྱུ་དེ། ཡར་ནས་མར་མེད་འགྲོ་ཆགས་ཟེར། དེ་རྗེས་བཟོས་ར་མ་སོང་། ཨ་ངས་ག་བསམ་སོང་ལབ་ན། བཟོས་མེད་པ་བཞག་བཞིན་བི་ཌིའོ་དེ་བཟོ་རྒྱུ་དེ་ངས་ཌི་ལིཊ་བཏང་བཞིན་ཡིན་པ། ག་རེ་ལབ་ན། ཇོ་བོའི་ཁྱུག་བཟོ་རྒྱུ་བརྗོད་རེད། ཨ་ནི་འདི་རྗེས་ནི་བཟོས་ར་མ་སོང་ར། ང་ས་ར་ཁྱུག་པུ་ར་བི་ཟི་ཆགས་སོང་། ཨ་ནི། གཟའ་ཉི་མ་འདི་བ་ནས་ཨེ་འདྲས་འགྲོ་བཞིན་བི་ཟི་ཆགས་སོང་། ཨ་ནི་ད་རེས་འདི་བི་ཌིའོ་ང་བི་ལོག་བཟོས་ར་མ་སོང་ལབ་ཡིན་ར། ཨ་ནི་འོ་དེ་བྱས་ནས་ནམ་རྒྱུན་ནས་ང་ཝི་ཀེན་ཌི་ལ་བཟོ་གི་ཡོད། ཨ་ནི་ཝི་ཀེན་ཌི་འདི་ལ་དཔེ་བི་ཟི་འདྲ་བོ་ཆགས་ཡིན་པས་ང་བཟོས་ར་མ་སོང་། གཟའ་ཉི་མ་ལ་བ་ནས་ལས་ཀ་འདྲ་བོ་ཁྱེད་ཚ་ར་ཚོ་ཡར་མར་འགྲོ་བཞིན་བི་ལོག་བཟོ་ཡ་དུས་ཚོད་རག་མ་སོང་། ཨ་ནི་ཚང་མ་ལོ་ལ་དགོངས་འགལ་མེད་པ་བྱེད། ཨ་ནི་ནེག་སི་ཝིག་ནི་འདི་བཟོ་ཡ་ཡིན། ནེག་སི་ཝིག་ལ། ནེག་སི་ཝིག་གི་སེ་ཊར་ཌེ་ལ་བི་ཌིའོ་བཟོ་ཡ་ཡིན་ར། གཟའ་ཉི་མ་ལ་བཟོ་ཡ་མ་རེད། གཟའ་ཉི་མ་ལ་ང་ཚོ་ནེག་སི་ཝིག་གཟའ་ཉི་མ་ལ་མ་དར་སི་ཌེ་རེད་ར། ཨ་ནི་དེ་ག་གཟའ་ཉི་མ་ལ་ང་ཚོ་སྤུན་ཀྱག་ངའི་ཡ་གི་ནེ་ཕིའུ་བ་ཅིག་གྷི་རེ་ཇུ་ཨེ་ཤན་རེད་དོ། ཨ་ནི་ང་ཚོ་ཁ་ལག་ཟ་བར་འགྲོ་ཡ་རེད། ད་མ་དར་སི་ཌེ་ལ་ཕར་མཉམ་དུ་ཕྱིན། ཁ་ལག་ཟ་བར་འགྲོ་ཡ་རེད། ཨ་ནི་ང་ཡ་ངེད་ཀྱི་སྤུན་ཀྱག་དེ་ཚོ་ལོག་ལ་སླེབས་ཡོད་མ་རེད། མ་གཏོགས་གཞན་པ་ང་བི་ཌིའོ་བཟོ་གི་རེད། ཨ་ཁོ་ཚོ་ངའི་ལོག་ལ་སླེབས་སྤུན་ཀྱག་ནང་བི་ཌིའོ་ནང་སླེབས་ཡ་ཁོང་ཚོ་ཡིན་པ་ཞེ་དྲག་གི་བྱེད་ཀྱི་འདུག་ཨ་འོ་དེ་བྱས་ནས་བི་ཌིའོ་བཟོ་ཡ་ཕལ་ཆེར་རག་གི་མ་རེད། ད་ང་སེ་ཊར་ཌེ་ལ། ད་བི་ཌིའོ་བཟོས་ན་བ་ནས་ཁྱུག་ཁྱུག་ཐོག་ཏུ་བཟོས་ན་བ་ད་ཁོ་ཚོ་གདོང་པ་མེད་མ་སྟོན་པ་ཞིག་ཡོད། ཁ་ལག་ཟ་བར་འགྲོ་ཡོད་དང་ཅི་ཡོད་འདྲ་བོ། བཟོས་ན་མ་གཏོགས་གཞན་པ་གང་ཡང་གཞན་པ་ཚང་མ་བི་ཌིའོ་ནང་བསྟན་ན་ཡག་པོ་འདུག་ང་ཚོ་ཚང་མ་ཁ་ལག་ཟ་ཡོད་ད་ཚང་མ་སྟོན་གྱི་ར། ཨ་ནི་འོ་འདི་ཅིག་ལབ་དགོས་བསམ་སོང་། ངས་ད་ལྟ་ཁྱུག་ཙམ་ཅིག་སེ་བན་ཡར་ཐོན་ནས་ངས་བི་ཌིའོ་བཟོས་བཞིན་ཡིན་པ། ཁ་ཅིག་ང་ད་རེས་འདི་ལ་བི་ལོག་བཟོ་ཡ་རག་མ་སོང་། ཡིན་ནའང་ང་ལའིབ་འགྲོ་ཡིན་པ། ལའིབ་འགྲོ་ཡིན། ཨ་ནི་ལའིབ་ལབ་པ་ནི་དེ་ཁྱུག་ཙམ་བལྟས་ཨབ་ཌེ་ཊི་ཅིག་བྱས་ཡིན་པ། ཨ་ནི་གཞན་པ་ཡང་དེ་ཞིག་ཨབ་ཌེ་ཊི་མ་བྱས་ན་ཡག་པོ་མི་འདུག་འོན་ཏེ་ད་ལྟ་ང་ཞོགས་ཀས་བི་ཌིའོ་བཟོ་བའི་རྒྱུ་མཚན་དེ། བི་ཌིའོ་བཟོ་བའི་རྒྱུ་མཚན་དེ་འོན་ཏེ་རེད། ཨ་ནི་ངས་ཀྱི་ཁ་སང་འདི་ཁྱེད་ལ་ང་བི་ཌིའོ་བཟོ་ཡ་རག་མ་སོང་། ངས་ཀྱི་བསམ་པ་ལ་ང་ཞོགས་ཀས་བཟོས་ར། ཞོགས་ཀས་ང་བཟོས་ཞོགས་སྔ་པོ་ལངས་ད་ཞོགས་ཀས་ང་ཚོ་ཆུ་ཚོད་ཚང་མ་ང་ཧ་གོ་བ་རེད། ཝི་ཀེན་ཌི་ལ་ང་ཞོགས་ཀས་ཆུ་ཚོད་ཇ་བཟོས། ཡོན་ཆབ་དེ་ཚོ་ཕུལ་བྱ་དེ་ཚོ་རེད། ཨ་ནི་ང་དེ་རིང་དེ་འདྲ་བྱེད་ཀྱི་ཡོད། ཨ་ནི་འདྲ་བྱེད་ཀྱི་ཡོད་ངས་དེ་ལབ་ཡོད་ར། ཡིན་ན་དེ་རྗེས་ནས་ང་བི་ཌིའོ་དེ་ཞུ་ཕུལ་ཐུབ་མ་སོང་། འོ་དེ་ཕྱིར་ངས་ད་བཞག་བཞིན་པ་ད་བླུགས་མེད། འདི་རྗེས་གལ་པོ་བྱུང་མ་རེད། ལན་ཆོད་མི་འདུག་རིང་པོ་ཞིག་ནས་ཆོད་མི་འདུག་འོ་དེ་ཕྱིར་ངས་ད་འདི་ཝིག་འདི་བི་ཌིའོ་ལཱ་སི་ཝིག་འདི་ཝི་ཀེན་ཌི་ལ་བི་ཌིའོ་བཟོ་ཡ་རག་མ་སོང་ཟེར་ལབ་ཡིན་ར། ད་ད་ལྟ་འདི་ང་ཁྱུག་ཙམ་ཅིག་ཨབ་ཌེ་ཊི་ཅིག་བཞག་དགོས་བསམ་སོང་། འོ་དེ་ཕྱིར། ད་ད་ལས་ཀ་ལ་སླེབས་ཡོད། ས་བོན་ཡར་ཐོན་བྱས། ད་ནམ་རྒྱུན་ནང་བཞིན་རེད། ས་བོན་མར་ཐོན་ནས་ཨ་ནི་ཇ་འཐུང་བར་ཀོ་ཕི་ཤོབ་ལ་འགྲོ་བསྡད་ཡོད། ད་ནི་ངའི་བི་ཌིའོ་དེ་ཨེ་འདྲས་ཕར་ལག་པས་ཨེ་འདྲས་ཕར། མ་དེ་ཨེ་འདྲས་སུ་ཅིག་ན་མི་འདྲས་དེ་ཤེས་པ་དང་། ཀོ་ཕི་རྒྱག་པ་མཐོང་དང་། ཨ་ནི་ད་ཨེ་འདྲས་ཏེ། གནམ་གཤིས་དེ་རིང་ཉི་མ་མི་འདུག་སྨུག་པ་རེད་ཤག་ར། ཡིན་ནའི་གནམ་གཤིས་གྲང་མོ་མི་འདུག་ཧིའུ་མིཌ་མང་པོ་འདུག་མཐོང་ཟེར་དེ་ཕ་གི་དེ་མེན་ཧ་ཊན་བྷི་རིཇ་དེ་དེ་སྨུག་པ་བཏུམས་འདུག་ང་ལས་ཀ་བྱེད་ས་དེ་རེད། སི་ཊར་བག་སི། དེ་ལ་སི་ཊར་བག་སི་ཡོད་རེད། ད་ང་དེ་ནམ་རྒྱུན་ང་ཚོ་ཀོ་ཕི་འཐུང་ས་བཞག་འོ་དེ་མ་འགྲོ་དེ་ཡ། ཨོ་ཁེ། ཨ་ནི་ཚང་མ་ལོ་ལོ་ལྕགས་པོ་བྱེད། ཧེ་པི་མོན་ཌེ་ལ་ཡིན་ན་ཚང་མ་ལོ། ད་ཧེ་པི་མོན་ཌེ་དེ་གང་ཞིག་ཡིན་ན་མི་ཚང་མ་ཁ་ལོག་རེད། ཟ་ད་འོ་དེ་ཚང་མ་ཉོ་གི་འདུག་ཨ་ནི་འོ་དེ་བྱས་ནས་དེ་རིང་རོགས་ཅིག་རེད། ཨ་ནི་ཚང་མ་ལ་ལྕགས་པོ་བྱེད། ད་ངས་ད་ལྟ་བི་ཌིའོ་དེ་ངས་ཁྱུག་ཙམ་ཅིག་བཟོས་རྒྱུ་མཚན་དེ་འོ་དེ་རེད། ང་ཁ་སང་ཝི་ཀེན་ཌི་དེ་ལ་བི་ཌིའོ་པུ་ར་ཀམ་པི་ལིཊ་བྱེད་ཐུབ་མ་སོང་། ཨ་ནི་ང་དེ་བླུགས་ཨབ་ལོཌ་བྱེད་མེད་པ། ལོ་ཅིག་ད་ད་ལྟ་ཞོགས་ཀས་ཁྱུག་ཙམ་ཁྱུག་ཙམ་ལ་ཨབ་ཌེ་ཊི་ཅིག་བྱེད་ཤོག་བསམ་སོང་། འོ་དེ་བྱས་ནས་ཡིན། ཡ་ཡ། ཚང་མ་ལ་ལྕགས་པོ་བྱེད། Have a nice day ལ་ཡིན་ཚང་མ་ལ། ངས་ང་ཅིག་བི་ཌིའོ་དེ་ལ་རྒྱབ་སྐྱོར་མང་པོ་གནང་གི་འདུག་ཐུགས་རྗེ་གནང་། ད་ ད་དུང་ཡིན་ན་བས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་རང་ཡིན་ན་བས་ནས་དུས་ཚོད་ག་དུས་རག་ན་བས་ནས་བི་ཌིའོ་བཟོ་ཡ་གི་ཊ་རའི་བྱེད་ཀྱི་ཡོད་ར། ད་དུས་ཚོད་མ་རག་ན་གལ་ཆེ་མི་འདུག་ཨ་ནི་འོ་འདི་བྱས་ནས་འོ་དེ་འདྲ་ཞིག་རེད། ཨ་ནི་ཚང་མ་ལོ་ལ་ཚང་མ་ལོ་གི་བི་ཌིའོ་ཡག་པོ་ལྟ་གི་འདུག་ཨ་ནི་རྒྱབ་སྐྱོར་གནང་གི་འདུག་ཀོ་མེན་ཊི་ཡང་མང་པོ་བྲིས་ཀྱི་འདུག་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན་ར། ཡ་ཡ་ད་ང་འདི་ཀོ་ཕི་ཤོབ་ལ་སླེབས་སོང་། ཨ་ནི་དེ་རིང་ག་ཅིག་འདི་ངས་འོ་འདི་རང་ལ་ཡིན། ངས་འདིར་བི་ཌིའོ་བཟོས་ཨབ་ལོཌ་བྱས་རག་མ་སོང་། ད་next week་ནས་ཨ་ནི་ང་བི་ཌིའོ་བཟོ་གི་ཡིན། ཡ་ཡ་ཨ་ནི་ཚང་མ་ལོ་ལ་take care། ང་འདི་ཀོ་ཕི་ཤོབ་སླེབས་སོང་། དེ་བུ་ཀིན་བྲིས་སོང་ཟེར་གི་ད་ཁོ་རང་སྨུག་པ། ར། དེ་ད་ཆུ་ཚོད་ཧ་གོ་བ་རེད་ཞེས་རེད། ང་དེ་མ་ལེན་པ་མ། ཡ་ཡ་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་bye bye, see you next week.